དེ་རིང་ཕྱི་ལོ་2021་ཕྱི་ཟླ་བདུན་པའི་ཚེས་པ་17། ད་ལྟ་ཞོགས་པ་ཆུ་ཚོད་11་དང་སྐར་མ་22་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་དེ་རིང་ངས་ཡང་སྒྲུང་ཅིག་བཤད་ཡ་ཡིན། ཨ་ནི་སྒྲུང་འདི་གི་མིང་ལ་ཚོང་ལས་བྱེད་སྟངས་མི་འདྲ་བ་ཟེར་གྱི་ཡོད། ཨ་ནི་སྒྲུང་འདི་དེ་བསླབ་བྱ་དེ་འདྲའི་ག་རེ་བཤད་ཡ་མེད། ང་རང་བོད་སྐད་སྦྱང་གིན་སྦྱང་གིན་ཨ་ནི་དེང་སང་སྦྱང་ཡ་གི་ཚིག་དང་ཐ་སྙད་དེ་ཚོ་བེད་སྤྱོད་བྱས་ནས་བཟོ་ཡ་གི་སྒྲུང་ཅིག་ཡིན། ཨ་ནི་ཚང་མ་ལ་སྤྲོ་སྣང་ཡོང་བའི་རེ་བ་ཡོད། ཨ་ནི་སྔོན་མ་སྔོན་མ་ཐའེ་ཝན་ནང་ལ་ཚོང་དཔོན་ཞིག་ཡོད་རེད། ཨ་ནི་ཚོང་དཔོན་དེ་བུ་གཉིས་ཡོད་རེད། ཨ་ནི་བུ་གཉིས་འཚར་ལོངས་བྱུང་ནས་པ་ར་ནང་བཞིན་ཚོང་དཔོན་ཞིག་ཆགས་བསྡད་ཡོད། ཡིན་ནའི་ཁོང་གཉིས་ཀའི་གི་གཤིས་ཀ་རྦད་དེ་ལྡོག་ཕྱོགས་ཡིན་ཙང་། ཁོང་གཉིས་ཀྱི་ཚོང་ལས་བྱེད་སྟངས་ཐད་ལ་ཡང་ཁྱད་པར་ཆེན་པོ་ཤོར་གྱི་ཡོད་རེད། བྱས་ཙང་། དང་པོ་ཚོང་རྒྱག་འགོ་བཙུགས་དུས། ཁོང་གཉིས་མཉམ་ལས་བྱས་ནས་ཚོང་ལས་རྒྱག་གི་ཡོད་རེད། ཚོང་ལས་བྱེད་ཀྱི་ཡོད་རེད། ཡིན་ནའི་བསམ་འཆར་མི་མཐུན་པའི་རྐྱེན་གྱིས་ཁོང་གཉིས་ཀས་ཁ་ཁ་བྲལ་ནས་རང་རང་སོ་སོ་གི་ཚོང་ལས་བྱས་ནས་བསྡད་དགོས་བྱུང་། གཅེན་པོ་ཚོང་ལས་བྱེད་དུས་ཨ་ནི་བློ་རྩ་བརྟན་པོ་ཡོད་རེད། བྱས་ཙང་ཁོ་རང་ཁེ་བཟང་རག་དུས་ཁེ་བཟང་ཆེན་པོ་རག་གི་མེད། ཨ་ནི་རྒྱུན་གྱོང་རག་དུས་ཡང་ཨ་ནི་རྒྱུན་གྱོང་ཆེན་པོ་རག་གི་མེད། ཨ་ནི་དེ་ལས་ལྡོག་སྟེ། ཨ་ནི་གཅུང་པོ། འདི་གཅེན་པོ་དང་འདྲ་གི་མི་འདུག་གཅེན་པོ་ཚོང་ལས་བྱེད་དུས་རྒྱ་ཡུལ་ཚ་པོ་ཡོད། བྱས་ཙང་ཁོ་རང་མཚམས་མཚམས་མ་རྩ་ལྡབ་གཉིས་ཀྱི་ཁེ་བཟང་རག་གི་ཡོད་རེད། ནས་མཚམས་མཚམས་ཡང་རྒྱུན་གྱོང་ཆེན་པོ་རག་ནས་མ་རྩ་རྡིབ་ནས། ཨ་ནི་མི་གཞན་པ་ནས་བུ་ལོན་གཡར་དགོས་བྱུང་། ཁོང་གཉིས་ཀ་གི་ཚོང་ལས་བྱེད་སྟངས་མི་འདྲ་བ་ཡིན་ན་ཡང་། རང་རང་སོ་སོ་གི་ཐབས་ལམ་ལ་བརྟེན་ནས་ཨ་ནི་ཁེ་བཟང་ཆེན་པོ་བསགས་ཀྱི་ཡོད་རེད། ནི་བྱས་ཙང་ཁོང་ཚོས་རང་རང་སོ་སོ་གི་ཐབས་ལམ་ལ་སྤོབས་པ་སྐྱེ་གི་ཡོད་རེད། ནི་བྱས་ཙང་ཁོ་གཉིས་ཀ་མཉམ་དུ་འཛོམས་དུས་ནམ་རྒྱུན་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་རང་རང་སོ་སོ་གི་ཐབས་ལམ་ལ་ཡག་པོ་ཡིན་མིན་ལབ་ནས་རྩོད་པ་རྒྱག་གི་ཡོད་རེད། དེ་ནས་ལོ་མང་པོ་ཕྱིན་ནས་ཁོང་ཚོ་གི་བར་ལ་གྱེས་ཡུན་ཞུས་པ་རེད། ཨ་ནི་ཡིན་ནའི་ཁོང་ཚོ་གི་བར་ལ་དེ་ཚོང་ལས་བྱེད་པ་ལས་དེ་ལས་འགན་གཞན་པ་ཅི་ཡང་བྱེད་ཡ་མེད་ཙང་། ནམ་རྒྱུན་ལམ་ནང་ལ་བལྟས་ནས་བརྙན་འཕྲིན་བལྟས་ནས་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་ཁོང་ཚོ་གི་བར་ལ་རྦད་དེ་སྦུག་སུབ་དོད་པོ་ཆགས་པ་རེད། ནས་བུ་གཉིས་ཀྱིས་ཁོང་ཚོ་གི་པཱ་ལགས་ཀྱི་གནས་ཚུལ་མཐོང་ནས། ཨ་ནི་ཁོ་གཉིས་ཀས་རྡོག་རྩ་གཅིག་སྒྲིལ་ཐོག་ནས་པཱ་ལགས་ལ་སྤྲོ་སྣང་ཡོང་བའི་ཆེད་དུ་འབད་བརྩོན་བྱེད་དགོས། འོ་དེ་འདྲས་བསམ་པ་རེད། བྱས་ཙང་ཉི་མ་ཁ་ཤས་ཀྱི་བགྲོ་གླེང་བྱས་ནས་ཁོ་གཉིས་ཀས་པཱ་ལགས་ཁྲིད་ནས་འཛམ་གླིང་ལ་ཡུལ་སྐོར་བྱེད་ག་ཁྲིད་པ་རེད། ནས་ཡུལ་སྐོར་བྱེད་དུས་མཚམས་མཚམས་མོ་ཊ་གཏོང་དགོས་རེད་བ། ཨ་ནི་མོ་ཊ་གཏོང་དུས། ཨ་ནི་ཁོ་གཉིས་ཀས་རེས་མོས་བྱས་ནས་མོ་ཊ་གཏོང་གི་ཡོད་རེད། ཨ་ནི་གཅུང་པོ་མོ་ཊ་གཏོང་དུས་ཁོ་རང་གི་ཚོང་ལས་བྱེད་སྟངས་ནང་བཞིན་ཡ་ཡུ་ཚ་པོ་ཡོད་ཙང་། ཁོང་ཨ་ནི་ཐེངས་མ་གཅིག་ལ་ཁོང་ཚོས་ཏོག་ཙམ་མ་གཏོགས་གཡང་ས་ལ་ལྷུང་བ་རེད། བྱས་ཙང་གཅེན་པོ་གིས་གཅུང་པོ་ལ། དེ་རིང་ང་ཚོའི་རླུང་རྟ་ཡག་པོ་ཡོད་ཙང་ཆག་སྒོ་བྱུང་མ་སོང་། ཡིན་ནའི་རྗེས་ལ་ཡང་ད་ག་ནང་བཞིན་ཡ་ཡུ་ཚ་པོ་མོ་ཊ་བཏང་ན། ཉིན་ཞིག་ལ་ང་ཚོས་དེ་ཆག་སྒོ་བྱུང་བ་གཏན་འཁེལ་རེད། ཟེར། ཨ་ནི་གཅུང་པོ་ལ་ཨ་ནི་བསླབ་བྱ་བརྒྱབ་པ་རེད། ཨ་ནི་གཅུང་པོ་གིས་ཨ་ནི་གཅེན་པོ་གི་བསམ་བློ་ལ་ཡིད་སྨོན་མེད་ན་ཡང་། ཡིན་ནའི་གནས་སྐབས་ལན་ག་རེ་རྒྱག་དགོས་མིན་ཤེས་ཀྱི་མེད་ཙང་། ནས་ལགས་སོ་ལགས་སོ་ཟེར་ནས་ལན་བརྒྱབ་པ་རེད། ཨ་ནི་གཅེན་པོ་ཨ་ནི་དང་གཅུང་པོ་འདྲ་གི་མི་འདུག་ཨ་ནི་ཁོ་རང་མོ་ཊ་གཏོང་དུས་བརྟན་པོ་ཡོད་རེད། ཡིན་ནའི་ཐེངས་མ་གཅིག་ལ་ཁོང་ཚོའི་གི་བར་ལ་འདྲེད་བརྡར་ཤོར་ནས་ནས་མགོ་ལ་གནོད་ཚབས་ཆེན་པོ་ཤོར་བ་རེད། ནས་དེ་དུས་ཁོང་ཚོའི་པཱ་ལགས་སྨན་ཁང་ལ་ཁྲིད་ནས་མྱུར་སྐྱོབ་བྱེད་དགོས་བྱུང་། ཨ་ནི་དེ་དུས་གཅེན་པོ་མོ་ཊ་གཏོང་མཁན་རེད། ཡིན་ནའི་གཅེན་པོ་དེ་དུས་ད་དུང་གཟབ་གཟབ་ནན་ནན་བྱས་ནས་མོ་ཊ་གཏོང་གི་ཡོད་ཙང་། ལམ་བར་དུ་དུས་ཚོད་མང་པོ་འགོར་བ་རེད། དེ་འདྲས་ཀྱི་རྐྱེན་གྱིས་པཱ་ལགས་ན་ཟུག་མ་བཟོད་པར་དྲན་པ་འཐོར་བ་རེད། དེ་དུས་གཅུང་པོ་གིས་གཅེན་པོ་ལ། ཁྱེད་རང་ཉམ་ཆུང་དྲགས་འདུག་ཧམ་པ་ཆེ་ཙམ་བྱེད་དགོས་རེད། གལ་སྲིད་པཱ་ལགས་དྲན་པ་གསོས་མ་ཐུབ་ན་ཚང་མ་ཁྱེད་རང་གི་ནོར་འཁྲུལ་རང་རེད། ཟེར་ནས་གཅེན་པོ་ལ་འཁང་ར་བྱས་པ་རེད། དེ་ནས་གཅེན་པོ་གིས་གཅུང་པོ་ལ། མ་རེད། ད་ལྟ་པཱ་ལགས་དྲན་པ་འཐོར་བ་ཙམ་རེད། རྗེས་ལ་མྱུར་སྐྱོབ་བྱས་ན་དྲན་པ་གསོས་མདོག་ཁ་པོ་རེད། ཡིན་ནའི་གལ་སྲིད་ང་རང་རྒྱ་ཡུལ་ཚ་པོ་བྱས་ནས་ཨ་ནི་ང་ཚོའི་ཆག་སྒོ་བྱུང་ན། པཱ་ལགས་མ་ཟད་ང་ཚོ་ཚང་མ་ཤི་རྒྱུ་ཉག་གཅིག་རེད། ཟེར་ནས་ལན་བརྒྱབ་པ་རེད། དེ་བཞིན་ཁོང་ཚོ་གཉིས་ཀས་མོ་ཊ་གཏོང་གིན་གཏོང་གིན་རྩོད་པ་རྒྱག་ཙང་། ཨ་ནི་ཧོད་རེན་ཤོར་ནས་དངོས་གནས་གཡང་ས་ལ་ལྷུང་བ་རེད། ཨ་ནི་སྒྲུང་འདི་རྫོགས་པ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།